འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་ང་འཛིན་གྲྭ་ས་སུ་ཡང་ང་ཕྱི་ལོགས་འགྲོ་དེ་ཡ། སོག་ཆུ་དང་པོ་གཉིས་པ་གི་ཤ་ཏ་ལེ་ལ་ལེན་པ། ད་ང་ད་རིང་ངའི་ཇི་བོ་ཧྥེན་ཇི་ཁ་རང་རེད། ཁོ་ཐོང་ཤིན་ནེ་ཡོང་ག་འགྲོ་ས། ཨ་ནི་དུ་ཤུ་པ་རང་ཤ་ཏ་ལེ་ལ་ཁོ་ཅག་མེན་འགྲོ། ད་ག་ཕྱི་ལོགས་ཀོ་རོ་རུ་རྒྱ་འཁྱམ་ག་རུ་ཉོབ་ཆ་རུ་ད་ག་སི་རྒྱ་བ་སུ་སུ་ཡང་ད་རིང་ཅ་ལག་ཁ་ར་རེད། ཡང་འདི་ཚོ་ཁྱོད་ཚོ་ལ་ཧོལ་གཏོང་བ་ལ་ཁྱོད་ཚོ་ཡང་མི་ཡོད་མང་པོ་ཡོད། ངས་ག་ཅི་ཡོད་ཧོལ་ཡོད་དཔེ་དགའ་བོ་བྱེད་འདུག་ཡོད། ཨ་ནི་བིའུ་ཡག་པོ་སླེབས་ཤག་ཁྱོད་ཚོ་ལྟ་མཁན་མང་ཆེ་ནས་སབ་སི་ཀ་རའིབ་ད་ལྟ་ཡག་པོ་བྱེད་ཀྱི་མི་འདུག་ལ་ཅང་ནི་སབ་སི་ཀ་རའིབ་བྱས་ད་མ་བྱེད་བྱེད། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས། हीरो आ गया। Saba, miss you. གདོང་པ་ལྟ་ད། གདོང་ནི་ད་ཀེམ་ར་ཡིན་ཤི་ད། ངོ་ཤེས་སེ། མི་ལ་ཨ་ལ་ཆ་མི་འདེ། ཨ་ནི་ད་ཨ་ད་ཡོད་ནང་ལས་སུ་ཡོད། ཨ་ནི་ད་དེ་ལ་ཡོད་ཉོབ་ཆ་མང་པོ་ཞིག་བརྒྱབ་ཡོད་རེད། ཨ་འདི་ཚོ་ངེད་ཀྱི་ག་ལ་བ་རེད། ཅ་ལག་ཚོ་ཡང་ཁྱོད་ཚོ་སྟོན་གི་སྟོན་གི་ཆུ་བོ་བསམ་ས་ག་ལ་ནི་ཁྱོད་ཚོ་ཚང་མ་ཡོད་ཤོ་པིང་ག་ཅི་ཧོལ་འདི་ཚོ་དཔེ་དགའ་བོ་བྱེད་ད། སོ་དེ་ལ་ཉོབ་ཆ་རྒྱག་གི་ཅ་ལག་ཚང་མ་སྟོན་དགོས་བསམ་སོ། ཨ་ནི་ཡང་ངའི་ཁྲུང་ཏོ་སྤྲོ་བོ་ཡོད་པའི་རེ་བ་ཡོད་ལེན་པ། ངས་ཅི་དེ་ད་ཅ་ལག་ངས་ཨེ་འདྲས་ཞིག་ར་ཅ་ལག་རེ་རེ་སྟོན་དགོས་ད། ངས་ད་དང་པོ་དེ་ག་རེ་ཤ་ཨིན་ཊར་སི་པོར་ཊི་ཅ་ལག་རེ་ཤ་ཡ། དེ་སོ་ཕོ་ཀ་སི་དེ་མེད་སོ། ང་གོ་ཡ་མ་འགྲོ་དེ་ར་ཀྱོག་དེ་ཅོ། ད་དེ་ནས་ཨིན་ཊར་སི་པོར་ཊི་ནི་དེ། ག་ལེ་རེ་དེ་ལ་ས་ཀོ་ཤ་ཡ། ས་ཀོ་ཤ་འདི་རོ་ཞིག་ཏུ་ཡ་ཐོན་ཚོ་གོང་རོ་ང་དམིགས་བསལ་ཧ་གོ་མ་སོང་ཡ། ངས་ཅ་ལག་ཧོལ་འདི་ཚོ་སྟོན་ད་ངས་ཕ་གཡུག་བཞིན་ད་ཁ་ཡ་མ་ར། དེ་ད་ད། ཆེ་ཆ་ཡག་པོ་འགྲོ་ད་དེང་སང་ཆེ་ཆ་ཚང་མ་པོ་ཕིག་ནས་འོར་ད། དེ་ཊི་ཤར་ཊི། ཨ་ནི། དེ་དང་། ཊི་ཤར་ཊི་བྱས་འདི་ཚོ་ཚང་མ་ཉོབ་ཆ་ཁ་ལག་རེད། ཁོ་ནང་མི་རྒྱ་སྐྱོན་ཚོ་རེད་ད་ལ་ངས་ཁྱོད་ཚོ་ད་ག་ཧོལ་སྟོན་འོ་བསམ་ས་ཅ་ལག་མང་པོ་ཉོས་ད་ཡང་། འདི། ཊི་ཤར་ཊི་འདི་ཚོ་ཨིན་ཊར་སི་པོར་ཊི་ག་ཅི་རེད་འདི་ཚང་མ། ད། ཨ་ནི། ཞྭ་མོ། ཀེབ་ནག་པོ་འདི་གས། མ་ཐམ། ཨ་ལས་ཤ། འདི་ག་ཡིན་ན། ཕོ་སིལ་རེད་ཤག་འདི། ཨོ་པར་སི། ཕོ་སིལ་ལ་ཞིག་པར་སི་དེ་ཚོ་ད་ཨིན་ཊར་སི་པོར་ཊི་རང་ལ་སྦྱིན་ས་ར་དེ་མིན། འོ་ན་ཁྱོད་ཚོ་ལྟ་ར། ཨ་ནི་ངས་ཅི་ལས་ཀ་བྱེད་མཁན་དེ་ལག་པ་ལ་ཆེན་པོ་ཞིག་ཁྱེར་ཤིག And then New Balance ནས་ཇུ་ཏ། Oh wow. ཇུ་ཏ་ཡིན་གྱི་མ་རེད། དེ་ཚོ་ཕྱི་ལ་འགྲོ་ཡིན་ན་ཧ་གོ་མ་སོང་ཡ། ད་འདི་ངས་ཅི་ཉོབ་ཆ་མར་ལྟ་ལ་ཡང་། བསམ་མེད་བྱོས། འདི་བུ་མོ་དེ་ད་ཉོབ་ཆ་མང་ང་ཞིག་རྒྱག་དེ་འདུག་བསམ་མེད་བྱོས། ངས་ག་རེ་དགའ་བོ་ཅི་ནང་མི་ཉོབ་ཆ་རེད་ད་ལ། Okay. And then what is this? ཨི་རམ་ལ་ནི་ཅིག་ཏོ་ཨི་རམ་ལ་ཁ་ལ་དེ་ཇུ་ཏ་ཅིག་ཀམ་ཡིན་བསམ། ཁ་ཅག་ཁ་པོ། དེ་ཡ་ཁ་རྒྱ་ཞུ་ཡ་ཡིན་ནས་ཁྱོད་ཚོ་ཆེད་དུ་ད་ཁ་པི་ཡུ་ད་ངས་ཅ་ལ། དེ་ད་ད་དེ་ནས་ཁ་ར་མ་རུ་ད་ར་ན། ཨོ་ཡིན་གྱི། ལགས་སུ་འདི་གེ། ཀོ་བ་ར་ཀོ་བ་ལེ་ར། ལེ་དར། ལེ་དར་ར་ཇི་ཇུ་ཏ་ཆེ། ཁྱེད་རང་ཚོ་ཏ་རིག་6་ལ་ཆེ་ཆ་ཡོད་ད་ད་ང་ཆེ་ཆ་ཇི་པོ་མོ་ཤོན་དུ་ངན་འགྲོ་ད་ཡོད། ཏ་རིག་6་ལ་ཆེ་ཆ་ཡོད་རེད་ལེ་ཡིན། ཁྱོད་ཚོ་པོ་ཕི་ཆི་ན་ཇི་གོ། And next དེ་ཨག་ནི། ཨག་ནི། Oh, good. ཨ་བེག་ཨོམ་སུ། མ་རེད་སྙོམས་མདོ་དེ། འདི་ཌའི་རེག་གྱོན་ན་དྲོ་བོ་ཡོད་ར། ཁྱོད་ཚོ་ཡང་དྲོ་བོ་མིན་འདི་དྲོ་དྲག་ཡོད་བསམ་ན་ཡང་འདི་ཌའི་རེག་ཡོད་འདུག་ཡག་པོ་འདུག་འགྲོ་ད། འདི་ཡང་མེད་འགྲོ། དེ་ནང་ལོགས་སྤུར་འདུག་ད་དཔེ་ཡག་པོ་འདུག་དྲོ་བོ་དང་། ཡང་འདི་ཅི། ངས་ག་ཅི་ཁ་ལ་བ་རེད་མེ་ནེ་ཇར། ང་ ད་འདི་ནེག་སི་རེད་ཤག་མགོ་ནས་ཕོ་སིལ་རེད་ཤག་ཕོ་སིལ་ཨེར་ཝེ། ཕལ་ཆེར་ཆུ་ཚོད་ཡིན་ན། རྫིག་པོ་འདུག་ཆུ་ཚོད་དང་། ཐོ་ལེ་ངས་བྱས་ཀེམ་ར་དེ་པྲོ་ཌག་ཤོ་ཡོད་ད། ད། ན་རུ་ད། ཀེམ་ར་ལས་པྲོ་ཌག་ཤོ་བྱས་ཡོད་ད། ཨེ་འདི་འགྲོ་ཕྱི་ལ་ཡང་ཕོ་ཀ་སི་འོང་དེ་ལ་བྲིས། ཨ་ནི་ད་ནེག་སི་སི་ཊེ་རི་ཡོ་རང་རེད་ཤག Oh my gosh, ཅ་ལག་ཡོད་མང་པོ་ཅིག་ཨོ་དང་ཤོག་ཁོ་རང་ཛ་ར་ཞིག་གོ་དོང་མིག་སི་ཞིག་ཀམ་ནི་དེ། ཛ་ར་ག་ཞིག་གོ་དོང་བྱས། ཨབ། ད་ངས་དེ་རྒྱབ་ལོགས་བཞག་ད། ཨ་ནི། འདི་རྗེས་ལ་འདི་ཛ་ར་ཡིན་ནམ་འདི་ག་རེ་ཤག་དེ་དེ་ཆེ་ཆུང་ཡག་པོ་འགྲོ་འདུག་ཁྱོད་ཚོ་ཡ་ལྟ་ཡ་དྲན་པ་མ་བརྗེད་ལོ། འདི་ཛ་ར་རང་རེད་ཤག་དེ་གོ་དོང་དཔེ་དེ་ཏོག་གོ་འདུག་གཞན་པ་རེ་རེ་ཉོས་ན་གོང་ཆུང་ངུ་དང་ཆེ་ཆ་ལ་ཚང་མ་ཉོས་ཤག་ན་ཡག་ཤོས་དང་པྲོ་ཕིཊ་འགྲོ་ར་ད། ཆེ་ཆ་ཡིན་ནའི་གོང་ཡོད་ཁེ་བོ་རོ་བི་ད་མར་དོ་ཁ་ན་ནི་ཉོས་ལྟེམ་ཅིག་ག་མང་པོ་ཉོས་རང་། དེ་ལི་ཝའི་སི་ནས་འོང་རྒྱུ་ཅིག་འདུག་ལི་ཝའི་སི་ནས་འོང་རྒྱུ་འདུག་སྒོར་མོ་27ལ་འོང་རྒྱུ་ཅིག་ལ། གོང་ཆེན་པོ་དང་འོང་རྒྱུ་འདུག་ར། ཨ་ནི་ཐ་མ་འགྲོ་འདུག་ཨོ། Another Levi's. ད་ཀ་ལར་ནག་རུ་ད། ང་ཚོ་ཁྱོད་ཚོ་ཨེ་འདྲ་རུ་པེ་གོ་བྱེད་ད། ཁོང་ཚོ་ང་པར་སི་ངེད་ཀྱི་མཐོང་ན་ངེད་ལ་འོང་ན་གཞན་པ་ང་ཡག་པོ་མཐོང་མེད་ཡ། དེ་འོང་སུ། ཨ་ནི་འདི་ཅག་ག་འདི་ག་རེ་ཤག་ཐན་ཚོ་འདི་རེད་ཤག་ཡུ་ནི་ཀློ་ག་ཅིག་བེག་ལ་ཡ། བེག་ལ་མང་པོ་ཉོས་ཤག་གཅིག་གཉིས། གསུམ། བཞི། ཡུ་ནི་ཀློ་བེག་ལ་བཞི། དེ་ཡང་པར་སི་ཐུང་གི་གོང་མ་ཚོའི་ནང་ཡག་ཁམ། འདི་ནེག་སི་ཡང་གོ་ནས་ཅག་པ་ལི་ནང་ཇུ་ད་ཡིན་ན། ཁ་རེ། ཨ་སིག་སི་ལེ་རེ། ཨ་སིག་སི། ཨ་སིག་སི། ཨོ། དེ་སི་པོར་ཊི་ཤུ། དེ་ཚོ་གྲངས་ཤིག་ཏུ་དཔེ་བདེའུ་ཐོབ་ཡོད། ང་ཉི་མ་ནིའུ་བེ་ལེན་སི་ཞིག་ཡོད་དང་། འཕྲོ་བརླག་འཕྲོ་རྐྱང་ཆ་ཚ་ཟེར་འདི་དཔེ་ཡག་པོ་ཐོན་འདི་བདེའུ་དཔེ། ཀོ་ཆི་རེད་ཤག་ཀོ་ཆི། So from Coach, what Coach? མ་ཉིན་ཅན། ངས་ཁོང་ཚོ། ངས་ཁྱོད་ཚོ་ཆོས་སྤེལ་རྒྱུ་དང་ང་ཅག་ག་ཚང་མ་ཁ་ཕྱེ་བསྡད་ཡོད། དེ། ཀོ་ཆི་ཅི་བ་ལི། ད་པར་སི་ལའིན་གཉིས་སུ། ང་རུ་ད་རྫིག་པོ་དོ། Then ད་འོ་ད། What we got? Unboxing ཡས་བྱ། Exciting ཁ་ཤས་རེད། དེ་དང་། འདི་རེད། ཧ་རི་འདི། འདི་ཁོ་ད་ད་རྒྱུ་བ་ཧ་འདྲ་ཤ། ཨན་ཏེས་ཅེ་ལ་ང་ཡི་Q&A ཆུང་ཆུང་ཅིག་བྱེད་འོ་ར། ཁྱེད་ཚོ་ཁ་སང་དྲི་བ་རུ་བཏང་ཤག་སོང་ནི་རེ་སི་པོན་སི་སྤྲད་གོ་ནི་ད་ལྟ་དེ་རང་སི་ཀིབ་མ་བྱེད་ལས་བྱ། ཨ་ནི་ད་ནེག་སི་ལོང་ཤམ་ནས་རེད་ཤག Oh my god. ད་ལོང་ཤམ་ནས་དེ་བེག་ལ་ནི་རུ་ཆག་ཏེ་ཞིག་ཁྱེར་ཤག་དེ་ད་ཆུང་བ་བེག་ལ་སའི་ཛི་ཧ་གོ་ཡ་ཁྱེད་ཚོ། ངས་ལོང་ཤམ་མ་ཞིག་པར་འདི་སྟོན་ཤག་འོ་ཡང་འདི་ཚོ་རེད་ད་ངས་གི་དེ། ཀ་ལར་གཅིག་དེ་ལོ་དེ། གྲིན། གྲིན་དེ་ང་ཡོད་བསམ་སྟེར་ཡང་ཡིན་འགྲོ་ཞིག་མི་ངའི་ཇི་མོ་རོ་ཡ་དེ་དེ་ཁྲལ་ཆེ། གཅིག་ཀ་ལར་དེ་པོ་ནི་མའུ་འགྲོ་ཞིག་ཏུ་མེ་རུན། ཨ་ནི། Lastly we got གོ་ནི་ཀ་ལར་ལྗང་གུ། ད་དུང་གཞན་པ་དེ་ལོང་ཤམ་ད་དུང་ཡོད་བཞི་དོ། བཞི་རྫོགས་མི་འདུག་ད། Second box ལས་ཀྱང་ལོང་ཤམ་མ་ཆི། ཐ་ན་ཁར་ཁར་དུ། གོ་ནི་ལྗང་གུ། བེག་ལ་ལྔ། ཉ་བེག་ལ་དྲུག་བདུན། བརྒྱད། And དགུ། Oh my gosh, you. ཨ་ནི། ད་རིང་ང་ཚོ་མིག་ཤེལ་ཉོ་ག་འགྲོ་རེད། ཨ་ནི། དབང་རྒྱལ་ཁོ་རང་ལ་མིག་ཤེལ་འདི་རག་རེད། ཁོ་རང་པྲ་ཏྲ་སྔོན་མ་ཅིག་མིག་སིམ་འདི་དང་འོ་འདི་ཉོ་ག་འགྲོ་རེད། ཨ་ནི། ཨ་མ་ལ་ཕེན་ཊི། ད་ངས་དང་པོ་ཕེན་ཊི་ཁ་དོ། ང་ཕེན་ཊི་འདི་སྙིང་རྗེ་མོ་མཐོང་སོང་། པྲ་ཏྲ་མིག་ཤེལ་འདི་གང་མ་སོང་ཁོ་རང་དགའ་བོ་བྱུང་བ་ཡ། ཕེན་ཊི། ཝའོ། དེ་ཐུང་དེ་ཧིན་ཕེན་ཏོང་ལ་ཁྱོད་ཚོ། ཉེས་ཏ་མར་ཏ་ལ། Oh my, ཐུང་དེ་ལས་མུ་བུ། ཡ་དེ་རེད། ཡ་ཡ། འདི་ཚོ་གོང་ཆེན་པོ་འདུག་ད། ག་ཚོད་དེ། 390། ངས་དེ་མིག་ཤེལ་ཆེ་དེ་སྙིང་རྗེ་མོ་འདུག་གས། ཕེན་ཊི་ལ་སྙིང་རྗེ་མོ་བྲིས་ཤག་དེ་ཆགས་ས། And next ཁོ་ཞིག་པ་དང་ཁོ་ཞིག་དེ་འདྲའི་འགྲོ་དགའ་མ་སི་ཡ། But okay ལ་ཡ་ཇ་ཁོ་རང་དང་ན་འགྲོ་དེ་ད་ལུག་ས་ན་འགྲོ་ད། ཁོ་དེ་དང་། ཁྱོད་དང་ང་ད་མིག་ཤེལ་ཚང་མ་ལེན་དགོས། དེ་འོང་ང་མིག་ཤེལ་འགྲོ་དགའ་ཡི་མེད་གི། ད་ཁྱོད་ཁྱོད་དེ་ན། ཁོ་ཡ་ཉི་མ། ཁྱོད་ཚོ་ངའི་ཌི་ཕ་རེན་སི་ལ་ས། ཁྱོད་ཚོ་ཡི་ཁ་ཤས་ཀྱི་ཧེར་སི་ཊའིལ་འགྲོ་ལ། ཁོ་ཁ་སྤུ་ཡ་ནོར་ནས་ཕ་ཤ། ཚོ་ད་ལོ་ཆུང་། བུ་རོང་བ་འགྲོ་ང་དྲང་འཛིན། ཨ་ནི་བི་ཌིའོ་ཅ་ལག་ཧོལ་ལཱ་སི་ཊི་གཅིག་སྟོན་འོ་ར། 84. ཏན་ཏན་ཏན། འོ་དེ། ད་ང་རང་ངས་ཅོ་ཀིའུ་ཨེན་ཨེ་ཆུང་ཆུང་བྱེད་འོ་ར། ཀིའུ་ཨེན་ཨེ་བྱས་ར་ངས་ཡ་ཅི་ཕོན་ལག་པ་ལ་གོ་དེ་ཡ་ཕོན་ཁོ་ངས་ཕོན་ཁོ། ད་ཁྱོད་ཚོ་ཁ་ཤས་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཀིའུ་ཨེན་ཁ་ངས་ཀིའུ་ཨེན་ཨེ་འགྲོ་ཞིག་ལ་ཡིན་ཡ་ནི། དྲི་བ་ཁ་ཤས་ཅིག་རག་སོང་། ཨ་ནི་ངས་ཀྱི་རྗེས་ལ་ཡུ་ཊུབ་ནང་པོ་སི་ཊི་འགྲོ་ལྟ་ཡོང་ན་ཨེ་འདྲ་འགྲོ་མེ་སེ་ཇི་འགྲོ་སླེབས་ཤག་ད་ངས་ཀྱི་ད་ཆུང་ཆུང་ཞིག་ལན་རྒྱག་སོང་། ངས་དྲི་བ་མང་ཆེ་གཅིག་པ་ཡིན་ཤག་ཁྱོད་ཚང་མ་མང་ཆེ་ཡོད། དེ་དང་དེ། དེ་དང་། དང་ཤོས་ག་ལ་ཤོས། Your current skin care and makeup product please ལ་ཤོས། སི་ཀིན་ཀེར་ང་ཡ་མཚམས་མཚམས་བྱེད་ཡོད་མཚམས་མཚམས་བྱེད་མེད། ཨ་ནི་གི་སི་ཀིན་ཀེར་ཉོ་རྒྱུ་ཡ་ལཱ་སི་ཊི་ཊའིམ་བར་ཌེ་ག་སི་ངའི་སི་ཀིན་ཀེར་གསར་པ་ཚང་མ་དེ་ན་ང་ཧོན་དེ་རང་བེད་སྤྱོད་བཏང་དེ་ཡོད། ངས་གི་ལིང་དེ་དེ་སྤྲད་བཞག་གོ་ནི་ཧོན་དེ་ལ་ལྟ་ར་ནི་ང་ག་རེ་ཉོས་ཤག་ང་ཧོན་དེ་རང་བེད་སྤྱོད་བཏང་གི་ཡོད། ཨ་ནི། How long have you been together ལ་ཤོས། ལོ་གསུམ་རེད་ང་ཡིན། ལོ་གསུམ། ལོ་གཉིས་རེད་ཡ་གཉིས། གཅིག་འགྲོ། གཉིས། ལོ་གཉིས་འགྲོ་ཡོད་རེད་ཡ། ནས་ཡ་ལོ་གཉིས་ལ་ར་ཉུང་མདོག་ཁོ་ད་ཡིན་ནས་ཉི་མ་གྲངས་ཀ་བརྩིས་ན་ད་600་700་སོ་སོ་ཡོད་ར། སོ་ང་ད་ཡོད་མང་པོ་བསྡད་ཡིན་བསམ་གི་འདུག་གོ་འདོད། ཨ་ནི་ལབ་སི་ཊོ་རི་རེད། ལབ་སི་ཊོ་རི་ད་ལྟ་བཤད་ཡ་ཡོད་མ་རེད་ལ་ཇོ་ད་ལྟ། ཏེ་སྟེ་ཇོ་ལ་ཇོ། ཨ་ནི་མེ་རེཇ་པི་ལན་ལ་ཇོ་མེ་རེཇ་པི་ལན། དང་པོ་ཉིད་ལ་ཡོད། ལོ་གསུམ་སྐོར་ནས་འགྲོ་ཇོ་ལ་ཇོ། དང་པོ་ཉིད་ལ་ང་རང་སློབ་གྲྭ་དེ་འགྲོ་ཇོ་ཨ་ནི་གཞི་ནས་བསམ་བློ་བཏང་ཡ་སྐད་ཆ་རེད། But yeah, like གོ་ཆི་ཚ་ཡོད་ཇེ་ལ་ནི་ད་ག་སྟ་ཆི་མ་ར like of course marriage བསམ་བློ་བཏང་གི་ར། How old are you both ལ་ཇོ། How old are you both? ང་ཡོད་ལོ་23ཡིན། 2000སྐྱེས་རྒྱུ་ཡིན། ང་ལོ་24ཟིན་གྱི་ཡོད། ཁོ་ངའི་ལས་ཆུང་བ་རེད། ཁོ་ངའི་ལོ་གཉིས་ཆུང་བ་རེད། ཁོ་2002ཕྲུ་གུ་རེད། ཕྲུ་གུ་ལོ་ག་ཚོད། 21། 22ཟིན་གོ་ར། 22 ཁོ་འདི་ལོ་2002། ཁོ་ར་བར་ཌེ་སླེབས་ན་ལོ་22ཟིན་གོ་རེད། ང་བར་ཌེ་སླེབས་ན་ལོ་24ཟིན་གོ་རེད། ནི་རི་ལེ་ཤན་ཤིབ་ཊིབ་སི་ལ་ཤོ། ཊིབ་སི་ཏོ་ལ་ནར་ད་ངའི་ཁ་ལ་ན་ཁོ་ཧོན་ལ་བར། མ་ར། ཛོ་ཆང་མ། ད་ཁྱོད་རང་གཉིས་བར་ལ་ག་རེ་ཡིན་ནའི་རླུང་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཚང་མ་ཕར་ཚུར་ཀི་ལི་ཡར་བཟོས་ཡོང་དེ་རང་རེད། ཨ་ནི་ make prank video ལ་ཤོ། Prank video ཁོ་ང་ལ་བཟོས་ན་ནི་ཁོ་རང་བི་ཌིའོ་ཡག་ར་ཁོ་བྱེད་འདུག་མ་ར། ང་ག་རེ་བཟོ་གི་རེད་གོ་ཚུལ་མི་འདུག་ཡ། ཨ་ནི་ངེད་ཀྱི་རྗེས་མ་པྲེང་བི་ཌིའོ་ཅིག་བཟོས་ཐུབ་ཨ་ཆེ་འོ་ཡ། ནས་ག་དུས་མི་ཧང་མ། ཨ་ནི་མགོ་ནས་ལབ་སི་ཊོ་རི་ལ་ཤི་ལབ་སི་ཊོ་རི་བི་ཌིའོ་དང་པོ་ཉིད་ལ་དེ་སྐོར་ལ་ཇོ་5Kགི་ཇོ་ཨ་ནི་ལ་བཟོ་འོ་5K། ཨ་ནི་ looking good you both ལ་ཤི། Thank you. ནི་ how long you both know each other ལ་ཤི་ཡ། ག་ཚོད་ངས་ཁོ་ཧ་གོ་དེ་དང་། ལོ་བཞི། ང་གཉིས་ལོ་2022ནས། ལོ་2021ནས་ར། ཧྥ་རན་སི་ལ་ལོ་བཞི་འགྲོ་ཡ་མ་ང་ལ་ལོ་བཞི་འགྲོ་ཚུལ་ཟེར། 2019ལས་ར་ཁྱོད། 21རེད། 21། ང་ཞ་ཁྱོད་ཚོ་ཡ་བི་ཌིའོ་ཡ་ང་ཁོ་དང་ཤོས་ག་དུས་མཐོང་རོགས་ཡ། སྔོན་མ་ང་SFTགི་ཀེམ་པིང་ལོ་ཚོགས་ས་དུས་དུས་ང་ཁོ་དང་ཤོས་མཐོང་སོང་ཡ། ཨ་ནི་དུས་དུས་ད་ངས་རྒན་འགྲོ་འགྲོ་ལ་མཐོང་སོང་། རྗེས་ང་ཚོ་ཡང་ཀོ་མོན་ཕྲེན་མང་པོ་དང་ནི་ང་ཚོ་ཀེམ་པིང་འགྲོ་འགྲོ་དུས་བི་ཌིའོ་ནང་ལྟ་ད་ཡ་ཁོ་ཡོད་དུས་དུས་ཕྲེན་རང་རེད། ནི་ང་ཚོ་ད་དུས་ག་འགྲོ་རེད། དེ་མེ་ལ་འགྲོ་མེ་ལ་འགྲོ་རེད་ཡ། མེ་ལ་ལ་ཁོ་ཡོད་རེད། ཕྲེན་རང་རེད། ཨ་ནི་དུས་དུས་ད་ང་རོགས་པ་རང་ཨེ་འདྲ་འགྲོ་ཡ། ཨ་ནི་རྗེས་ལ་ཆ་ཡོད་ར། ཨ་ནི། How old are you both? Who propose first ལ། མ་ཤེས། ང་རང་གཉིས་པོར་པོ་སི་འགྲོ་དམིགས་བསལ་འདྲ་འགྲོ་ཡོད་མ་རེད། ར་སྐད་ཆ་བཤད་དེ་ར་ནི། ཨ་ནི་ happy for you both ལ། Thank you. ཨ་ ནས། Do you guys fight? Seems always happy ལ། གར་ལེན་ལ། Always fight. Always ད་གང་ always ད་མ་རེད་ཡ། ཡིན་ན་ཡ་མང་ཆེ་སྐད་ཆ་ཡང་ཚང་མ་ཆུང་ཆུང་ཆུང་རོ་ལ་རེད། ཨ་you both look cute. Thank you. གོ་ནས་ any marriage plan ལ་ཤ། Yes, but not how much ག་དུས་ལ་ཡ་ཇོ། ནི what you studying ལ་ཤ། ང་ BTS འགྲོ་ཡོད། Commerce International ལ་འགྲོ་ཡོད། So I'm not sure. French ནང་ག་འདྲ་ལ་འོ་ཨིན་ཇི་ནང་། ང་སར་བིས་སློབ་གྲྭ་འགྲོ་དེ། Living together ལ་ཤ། ན། ཡིན་ན་འདྲ་བོ་རོ་བི་ད་དེ་ར། དེ་ག་དེ་ No. ཡ་གོང་ས་ག་དུས་ནས་མཉམ་དུ་ཡོད་དང་རང་ཡོང་འདིར། ད་ག་རང་རེད། ད་རིང་ཉིན་ཐུང་ཨ་ནི་ཚང་མ་སྤྲོ་བྱུང་ར་ཡོད། Like. Share, subscribe. ཞེས་དྲན་པ་མ་བརྗེད་བྱེད། ཨ་ནི་ཁྱེད་ཚོ་ད་ལྟའི་བརྙན་ཐུང་ལྟ་མཁན་ཚང་མ་སབ་སི་ཀ་རའི་བར་མར་འདུག་ད། ཨ་ནི་ལྟ་རོགས་བྱེད། ད་ལྟ་ནེག་སི་ཊི་མ་བི་ཌིའོ་དཔེ་ཨེག་སའི་ཊིང་མང་པོ་ཡོད་ར། ནི་ཡ། Till then, take care. ཅག་པོ་ཆི་ཅེ་མ་ཡིན་ཐུག་པ་བའི་ཉ། ཨ་འདྲ་ཤི་ད། ང་ཆ་འདི་ཅིར། ངའི་ཀློ་སིང་འདི་ཅིར། བུམ།